བསོད་ནམས་ལགས་ཐུགས་རྗེ་གནང་། དོ་དགོང་གི་དཔྱད་གླེང་ནང་ཨབ་གྷ་ནི་སི་ཐན་དུ་སྲིད་འཛིན་འདེམས་བསྐོའི་འོས་བསྡུ་བསྐྱར་དུ་བྱེད་རྒྱུ་གཏན་འཁེལ་བ་དེར་འགྱུར་ལྡོག་གིས་འོས་འདེམས་བསྐྱར་བསྡུ་མེད་པ་བྱས་ཏེ། རྩོད་གླེང་ཅན་གྱི་འོས་བསྡུ་སྔ་མའི་གྲུབ་འབྲས་གཞིར་བཟུང་སྲིད་འཛིན་ཧ་མིད་ཀར་ཛ་ཡིས་བསྐྱར་དུ་སྲིད་འཛིན་ལ་བསྐོ་རྒྱུ་བྱས་པའི་གནས་ཚུལ་ཐད་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བཅར་འདྲི་ཞུ་གི་ཡིན། 2001གི་ལོར་ཨབ་གྷ་ནི་སི་ཐན་དུ་ཏཱ་ལི་བན་ཚོགས་པས་འཛིན་པའི་གཞུང་དེ་ཨ་མི་རི་ཀས་སྣེ་ཁྲིད་པའི་དམག་དཔུང་གིས་ཕྱིར་འབུད་བཏང་པའི་རྗེས། འདི་ལོ་སྤྱི་ཟླ་8པའི་ནང་ཡུལ་དེའི་རྒྱལ་ཡོངས་འོས་བསྡུ་ཆེན་པོ་གཉིས་པ་དེ་བྱུང་ཡོད་པ་དང་། འོས་བསྡུ་དེའི་ནང་སྲིད་འཛིན་གྱི་འོས་ཤོག་དེ་ད་ལྟའི་སྲིད་འཛིན་ཧ་མིད་ཀར་ཛ་ཡི་ལ་ཐོབ་པའི་གྲུབ་འབྲས་བྱུང་ཡོད་ནའི་ལས། འོས་བསྡུ་དེ་དྲང་བདེན་ངང་བྱུང་མེད་པའི་རྩོད་རྙོག་ཆེན་པོ་ཅིག་བྱུང་དུས། འདི་ཟླ་ཕྱི་ཟླ་11གི་ཚེས་7ཉིན་འོས་བསྐྱར་དུ་བསྡུ་རྒྱུ་བྱས་ཡོད་རེད། ཡིན་ནའི་ལས། ད་འོས་བསྡུའི་ནང་འོས་མི་གཉིས་རང་གཉིས་ལྷག་པ་ནས། གཅིག་ཧ་མིད་ཀར་ཛ་ཡི་དང་གཅིག་སྐུ་ཞབས་ཨབ་དུ་ལ་ཡིན་འདུག་སྐུ་ཞབས་ཨབ་དུ་ལ་རེས་གཟའ་པ་སངས་ཉིན་གློ་བུར་དུ་འོས་བསྡུ་ནས་ཕྱིར་འཐེན་བྱེད་རྒྱུ་གསལ་བསྒྲགས་བྱས། ཁོང་གིས་གསལ་བསྒྲགས་དེ་འདྲ་བྱས་པའི་རྗེས། ཨབ་གྷ་ནི་སི་ཐན་གྱི་འོས་བསྡུ་ལྷན་ཁང་ནས་འོས་བསྐྱར་བསྡུ་དེ་མེད་པ་བྱེད་རྒྱུ་བྱས་རྗེས། འོས་མི་གཅིག་རང་ལྷག་པ་སྐུ་ཞབས་ཧ་མིད་ཀར་ཛ་ཡི་སྲིད་འཛིན་དུ་བསྐོ་རྒྱུ་གསལ་བསྒྲགས་བྱས་ཡོད་པ་རེད། སྐུ་ཞབས་ཨབ་དུ་ལ་ཡིས་འོས་བསྡུ་ནས་ཕྱིར་འཐེན་བྱེད་དགོས་པའི་རྒྱུ་མཚན་དུ་འོས་བསྡུ་བསྐྱར་དུ་བྱས་ནའི་ལས་ཅིག་དྲང་པོ་བྱུང་བའི་གནས་སྟངས་ཅིག་མེད་པ་དང་། ད་དུང་དེའི་སྟེང་ལ་ཡང་མི་མང་ལ་བརྡབ་འཁྲུག་བྱུང་ཉེན་ཡོད་པ་དང་། བདེ་སྲུང་དང་འགྲོ་སོང་སོགས་ཀྱི་ཆ་ནས་ཁེ་ཕན་གཟིགས་ཀྱི་མེད་པ་གསུངས་བྱས་ཕྱིར་འཐེན་བྱས་ཡོད་པ་རེད། དེ་འདྲ་ཡིན་དུས། མང་གཙོ་ཡང་དག་པ་ཅིག་དར་སྤེལ་ཡོང་བ་དང་། དམག་མཇུག་སྒྲིལ་བའི་རེ་སྒུག་བྱས་རྗེས་ལོ་8ཙམ་ཕྱིན་པའི་ཨབ་གྷ་ནི་སི་ཐན་ནང་ལ་ཡང་ཆབ་སྲིད་ཀྱི་གནས་སྟངས་ག་འདྲས་ཅིག་ཆགས་པ་གཟིགས་ཡོད་རེད། ད་གཙོ་བོ་དེ་འདི་ཡིན་ས་རེད། ཨབ་གྷ་ནི་སི་ཐན་ནང་དུ་ཁྱེད་རང་གསུངས་ནང་བཞིན་རེད། ལོ་8ཙམ་ཅིག་བྱེད་དུས་དུས་ཚོད་རིང་པོ་རེད། ཡང་གཅིག་གཞན་པ་ཞིག་ནས་བལྟས་པ་ཡིན་ན་ལོ་རྒྱུས་ཅིག་སྒང་ལ་ཡང་ད་རྒྱལ་ཁབ་ཨབ་གྷ་ནི་སི་ཐན་ལྟ་བུར་བལྟས་པ་ཡིན་ན་ཅིག་ལོ་8ནང་ལོགས་ལ་དམངས་གཙོ་ཡང་དག་པ་བཙུགས་ཡ་ཟེར་དེ་ཞེ་དྲག་གི་དཀའ་ངལ་ཆེན་པོ་ཡིན་ས་རེད། བྱས་ཙང་ཀ་མི་མང་པོ་ཅིག་གིས་ད་ད་རིང་གི་ད་གྲུབ་འབྲས་དང་ལྷག་པར་དུ་ཨ་ནི་སྲིད་འཛིན་ད་ལྟའི་སྲིད་འཛིན་ཡིན་ན་ཁ་ཚ་ད་བསྐྱར་དུ་ཡིན་ན་སྲིད་འཛིན་གནང་གི་ཡོད་རེད། བྱས་ཙང་ཁོ་རང་གི་ད་ལྟ་བར་དུ་ལས་ཀའི་འཇོན་ཐང་ལ་ཡང་མི་མང་པོ་ཞེ་པོ་ཅིག་བློ་ཕམ་བྱུང་ཡོད་པ་འདྲ། ཡིན་ནའི་དེ་དང་དུས་མཚུངས་བྱས་ཡིན་ན་ད་ད་དུང་མི་ཚོས་རེ་བ་བྱས་ལ་ཡ་ཡིན་ན་གང་ལྟར་ཨབ་གྷ་ནི་སི་ཐན་མདུན་དུ་ཡ་གོམ་པ་མདུན་སྐྱོད་བྱེད་ཡག་གི་རེ་བ་བྱེད་ཀྱི་ཡོད་རེད་ཅེས་འཁོད་ཤག་ད་ད་གིན་ཁྱེད་རང་གསུངས་པ་ནང་བཞིན་རེད། གཙོ་བོ་དེ་ཡིན་ན་གང་ལྟར་ད་ད་ལྟའི་ཡིན་ན་ཨབ་གྷ་ནི་སི་ཐན་གཞུང་ད་སྲིད་འཛིན་ཧ་མི་ཁ་ཛ་གི་ཡིན་ན་དབུ་ཁྲིད་གནང་བའི་གཞུང་འདི་ནང་ལོགས་ལ་ཡ་ད་ལྐོག་རྔན་ཟ་ལེན་བྱས་ཏེ་ཞེ་པོ་ཤུགས་ཆེན་པོ་ཡོད་ས་རེད། ད་ལྐོག་རྔན་ཟ་ལེན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ལས་ཀ་མང་པོ་ཅིག་ཚགས་ཚུད་མ་བྱུང་བྱས། ལས་ཀ་ལ་མང་པོ་ཅིག་ཚགས་ཚུད་མ་ཡོང་གི་དུས་འདི་ལ་ཡ་གྱེན་ལོག་ཤོག་ཁག་ད་སྤྱིར་བཏང་ག་ཚོད་རེད། ཅིག་གི་ཐ་ལི་བན་གྱིས་གཙོ་བོ་བྱས་པའི་ཁ་ཆེ་ཐལ་སྐྱོད་འདི་མང་པོ་ཅིག་ཡོད་རེད། གཞུང་གི་ལས་ཀ་ཚགས་ཚུད་མ་བྱེད་དགོས་དུས་ཨ་ནི་དེ་ཚོ་གང་གའི་ནུས་པ་ཆེར་ཕྱིན་བྱས་ཡིན་ན་ད་ཨབ་གྷ་ནི་སི་ཐན་ནང་ད་ལྟའི་དཀའ་ངལ་མང་པོ་ཅིག་ཡོད་པའི་ནང་ནས་ད་གལ་ཆེ་ཤོས་རྩ་བ་ཐུག་ས་དེ་འདི་རེད་ཤག་བྱས་བྱས་འདི་གཉེར་མི་མང་པོ་ཅིག་རེ་བ་བྱས་ན་ད་རིང་གི་འོས་འདེམས་འདི་ནང་ལ་ཡ་སྲིད་འཛིན་གསར་པ་ཅིག་ཡོང་ཡ་རེ་བ་བྱས་ཡོད་པ་འདྲ། དེ་ལས་ད་ད་ལྟ་ཡིན་ན་ཁྱེད་རང་ངོ་སྤྲོད་གནང་བ་ནང་བཞིན་རེད། ད་སྲིད་འཛིན་ཡིན་ན་གང་ལྟར་ཧ་མི་ཁ་ཛ་ཡིན་ན་མུ་མཐུད་ཡིན་ན་ད་གང་ལྟར་ལོ་4གནང་རྒྱུ་གཏན་འཁེལ་བྱས་ཏེ་འདིར་ཅིག་བསྡད་ཡོད་རེད། ད་ཧ་མིད་ཁར་ཛ་ཡི་གཞུང་ནས་སྲིད་འཛིན་ཆགས་པ་ཡིན་ནའི་ལས་ཁོ་རང་གི་ཆབ་སྲིད་འཛིན་སྐྱོང་ཚོགས་པའི་འོག་ལ་ཡ་ཞི་བདེ་ལྷིང་འཇགས་ག་འདྲས་ཡོང་མེད། ཁོ་གཞུང་འདི་ཁོ་རང་སྲ་བརྟན་ག་འདྲས་ཡོང་མེད་ཐོག་ལ་དོགས་པ་མང་པོ་ཅིག་ཡོང་དུས། ཨ་མི་རི་ཀ་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཚོ་ལ་ཁྱད་པར་འདྲ་ཅིག་ཤུགས་ཆེ་ལོས་བཟོ་གི་ཡོད་ན། ད་དེ་ཨབ་གྷ་ནི་སི་ཐན་དེ་ཚང་མས་མཁྱེན་གསལ་ལྟར་ཡིན་ན་ཨབ་གྷ་ནི་སི་ཐན་ནང་ལོགས་ལ་ཡ་ག་འདྲས་བྱུང་མེད་དེ་ཡིན་ན་ཨབ་གྷ་ནི་སི་ཐན་གཅིག་པོ་མ་ཡིན་པར་གཙོ་བོ་དེ་ཡིན་ན་ད་རྒྱལ་སྤྱི་ཁོ་རང་རྒྱལ་ཡོངས་འཛམ་བུ་གླིང་ཁོ་རང་ཡོངས་ལ་ཡ་ཧ་ལམ་ཕལ་ཆེར་ཅིག་གི་ཤུགས་རྐྱེན་ཅིག་བྱེད་དུས་ཡ་མཚན་ཡ་རེད། རྒྱལ་ཁབ་ཁུག་ཁུག་སྐྱོ་པོ་དེ་འདྲས་ཅིག་གི་ད་ཤུགས་རྐྱེན་ཡོང་ཡ་དེ་ཡ་མཚན་པོ་དེ་རེད། ད་གང་ལྟར་གནས་སྟངས་འདི་ཆགས་བསྡད་ཡོད་རེད། ཕ་གི་ནང་ལོགས་ཨ་མི་རི་ཀའི་དམག་དཔུང་གང་ལྟར་སྟོང་ཕྲག་མང་པོ་ཡོད་རེད། ནུབ་བྱང་རྒྱ་མཚོ་ཆེན་མོའི་སྤྱི་ཆིངས་ཀྱི་ཨ་ནི་དམག་དཔུང་ཡོད་རེད། ཨ་མི་རི་ཀའི་གི་ད་མཐུན་གྲོགས་རྒྱལ་ཁབ་མང་པོའི་དམག་དཔུང་ཡོད་རེད། ད་ག་ནང་བཞིན་རྒྱ་ནག་ལྟ་བུ་ཡིན་ན་ཡང་དཔལ་འབྱོར་གྱི་ཕ་གིར་ཡ་ཁོང་ཚོའི་བཟོ་གྲྭ་བརྒྱབ་འདི་བྱེད་མཁན་མང་པོ་ཡོད་པ་འདྲ། ད་གང་ལྟར་ཨབ་གྷ་ནི་སི་ཐན་ནང་ད་ལྟའི་གཞུང་འདི་འཇོན་པོ་ཡོད་ནའི་རེད་མེད་ནའི་རེད། གང་ལྟར་ཕ་གིའི་ནང་ལོགས་ལ་ཡང་ཁོང་ཚོས་རོགས་རམ་བྱས་ཏེ་ཕྱིའི་རོགས་རམ་བྱས་ཏེ་གི་དེ་མེད་པ་ཆགས་པ་ཡིན་ན་ཨ་ནི་ས་ཁུལ་དེ་ཡིན་ན་བསྐྱར་དུ་ཡང་ཁ་ཆེ་ཐལ་སྐྱོད་ཚོགས་པ་ཐ་ལི་བན་སོགས་ཀྱིས་ཟིན་རྒྱུ་ཡིན་པ་དེ་ཧ་ལམ་གཏན་འཁེལ་བ་ཅིག་འདྲ། གལ་སྲིད་འདི་འདྲས་ཟིན་པ་ཡིན་ན་ཡང་བསྐྱར་དུ་ཡིན་ན་ད་འཇིགས་སྐུལ་གྱི་ཚོགས་པ་དེ་ཚོའི་ཕ་གིར་ཡང་དམག་སྦྱོང་བྱེད་ས་དང་ད་ག་ནང་བཞིན་ད་ཐ་ན་ཕར་བཞག་བྱས་ཡིན་ན་ཐ་མག་ནད་རྟགས་ཨེ་པིན་དེ་བཏབ་ས་དེ་ཐར་གལ་སྲིད་ཡིན་ན་ཕ་གིའི་ནང་ལ་གཙོ་བོ་ཆགས་བསྡད་པ་རེད། འཛམ་བུ་གླིང་ནང་ནས་བྱས་ཙང་ད་རྒྱལ་ཁབ་གཞན་པ་དེ་ཚོ་ལ་ཡང་ཐབས་ཤེས་གཞན་དང་གདམ་ག་གཞན་ག་གེ་མེད་པ་ད་ལྟའི་གཞུང་འདི་ལ་ཡང་ད་ག་འདྲ་རྒྱབ་སྐྱོར་བྱས་བྱས་མུ་མཐུད་ཨབ་གྷ་ནི་སི་ཐན་ནང་ལ་ཡང་ད་གནས་སྟངས་འདི་ཡར་རྒྱས་བཏང་ཡ་ཐབས་ཤེས་བྱེད་ཀྱི་ཡོད་པ་རེད། དེ་ལས་ཡིན་ནའི་ལས་ད་ལོ་རྒྱུས་ལ་མར་ཕྱི་མིག་རེ་བལྟས་པ་ཡིན་ན། ཨ་མི་རི་ཀ་ཆ་བཞག་པ་ཡིན་ན་དེ་སྔ་ཡིན་ན་ཝེ་ནམ་ལ་ཡ་དམག་རྒྱབ་པའི་སྐབས་ལ་ཡ་ཝེ་ནམ་ལྷོ་མ་དང་བྱང་མ་བྱེད་དུས་ད་ལྷོ་མ་དེ་ལ་རོགས་རམ་ཞེ་པོ་བྱས་པ་དེ་ལས་ལྷོ་མའི་གཞུང་དེ་སྐྱོ་པོ་ཞེ་པོ་བྱེད་དུས་ཨ་ནི་ཨ་མི་རི་ཀའི་དམག་དཔུང་མོ་གར་བཏང་པ་ཡིན་ནའི་ད་ཁོ་རའི་ཕ་གིའི་རྒྱབ་སྐྱོར་བྱེད་སའི་ཡུལ་དེ་གཞུང་ད་ག་རང་རྦད་དེ་ལྐོག་རྔན་ཟ་ལེན་དང་འདི་མང་པོ་ཡོད་དུས་རྒྱབ་སྐྱོར་བྱེད་ཁག་པོ་ཞེ་པོ་བྱེད་དགོས་རེད། བྱས་ཙང་མང་པོ་ཅིག་སེམས་ཁྲལ་བྱས་ལ་ཡ་ཡང་ཨ་མི་རི་ཀས་སྔས་མ་ཝེ་ནམ་ལ་ཡ་བྱས་པ་ནང་བཞིན་བྱས་བྱས་ཡིན་ན་ཨབ་གྷ་ནི་སི་ཐན་ལ་ཡ་གཞུང་འཇོན་ཐང་མེད་མགྱོགས་ལྐོག་རྔན་ཟ་ལེན་བྱེད་མཁན་ཅིག་ལ་ཡ་རྒྱབ་སྐྱོར་བྱས་བྱས་བསྡད་དགོས་བྱུང་ན་ག་དུས་བར་དུ་བྱེད་དགོས་རེད། བྱས་ནས་གཞུག་གུ་དེ་མཐའ་མ་དེ་འབྲས་བུ་འཇུ་ཡ་རེད་མ་རེད། དེ་ཚོ་ཚང་མ་ལོ་དངོས་གནས་བློ་འཚབ་བྱེད་ཡ་ཆགས་བསྡད་ཡོད་ས་རེད། གནས་སྟངས་འདིའི་སྒང་ལ་ཡ་ཨབ་གྷ་ནི་སི་ཐན་ཁོ་རང་གི་ས་བབ་དང་ལོ་རྒྱུས་ཁོ་རང་ནས་བྱས་ན་ཏོག་ཙམ་ཁག་པོ་ཡོང་ཡ་རེད་བརྗོད་མ་རེད། རེད། ད་ལོ་རྒྱུས་བྱས་པ་ཡིན་ན་ཨབ་གྷ་ནི་སི་ཐན་ཟེར་མཁན་དེ་ཅིག་སྔ་མོ་ཡིན་ན་ད་དར་ལམ་ཟེར་དེ་སྔ་མོ་སྔ་མོ་ད་ལོ་ད་ཅིག་བརྒྱ་ཕྲག་མང་པོ་གོང་ལ་ཡིན་ན་དར་ལམ་གྱི་ལམ་གཙོ་ཅིག་འཁེལ་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཡང་དེ་རྗེས་ལ་ཡ་ད་ཅིག་གི་ནུབ་ཕྱོགས་དང་ཤར་ཕྱོགས་ཁ་ཆེ་དང་ཨ་ནི་ནང་ཆོས་དང་ཨ་ནི་ཡེ་ཤུ་དང་དེ་ཚོ་ཚང་མ་ལོག་གི་ཅིག་ཕར་ཚུར་འབྲེལ་མཐུད་བྱེད་སའི་ས་ཆ་དཀྱིལ་དེ་མཐུད་བྱས། དེ་འབྲེལ་མཐུད་བྱེད་ས་སྤྱིར་བཏང་འཛམ་ཐང་དེ་ཡག་རེད། དེ་ལས་མང་ཆེ་ཡིན་ན་སྡུག་བྱས་བྱས་ཡིན་ན་ད་ཅིག་རྒྱལ་ཁབ་སྟོབས་ཤུགས་ཆེན་པོ་འདི་མང་པོ་ཅིག་གི་ཕ་གིར་ཡ་འགྲན་རྩོད་བྱེད་སའི་ས་ཆའི་དམག་སའི་བཟོ་འདྲ་ཆགས་བྱས། ད་ཅིག་སྔ་མོ་ཅིག་ལོ་སྟོང་ཕྲག་དང་བརྒྱ་ཕྲག་མང་པོ་གོང་ལ་ད་སོག་པོ་དང་དེ་ཚོ་མ་བཤད་པ་ཡིན་ནའི་ལས་ལོ་100་ཅིག་གོང་ལ་བཤད་པ་ཡིན་ནའི་དེ་སྔའི་ཡིན་ན་ཨུ་རུ་སུའི་གང་ལྟར་ཅིག་བཙན་རྒྱལ་དང་དབྱིན་ཇིའི་བར་དུ་ལ་ཡ་འཐབ་རྩོད་བྱེད་སའི་ཕ་གིར་འགྲན་རྩོད་བྱེད་ས་དང་། དེ་ལས་ཉེ་བ་བཤད་པ་ཡིན་ན་དེ་སྔ་ཡིན་ན་གྲང་དམག་འཁོན་འཛིན་སྐབས་ཡིན་ན་ཨ་མི་རི་ཀ་དང་ཨ་ནི་དེ་སྔའི་དམར་ཤོག་གི་ཨུ་རུ་སུའི་བར་དུ་ལ་ཡ་འགྲན་རྩོད་བྱེད་སའི་ས་ཆ་སྐད་ཆ་ག་དུས་ཡིན་ནའི་ཕྱིའི་སྟོབས་ཤུགས་ཀྱིས་ཡིན་ན་ཕ་གི་ནང་འཛུལ་བྱས་དཀའ་ངལ་ཆེན་པོ་ཡོད་མ་ཟད་ཡིན་ན་ཨབ་གྷ་ནི་སི་ཐན་ས་ཁོ་རང་ནང་ལོགས་ལ་ཡིན་ན་མི་རིགས་གཅིག་ཕ་ཤི་ཐུང་དང་ཐ་ཇིག་ཟེར་མཁན་དེ་ཚོ་གང་ག་ལོག་མི་རིགས་གྲངས་ཀ་དེ་ཚོ་མང་ཉུང་འདྲ་པོ་ཡོད་དུས་ད་གང་ལྟར་ད་ལྟ་བར་དུ་རུག་རུག་བྱས་བསྡད་ཡ་དཀའ་ངལ་ཞེ་པོ་ཅིག་གི་མང་པོ་ཅིག་འཕྲད་བྱས་ཡིན་ན་ད་ནང་འཁྲུག་ཞེ་པོ་ཤོར་བསྡད་ཡོད་རེད། ད་ཡིན་ནའི་ལས་དེ་གས་ཟེར་བའི་སྒང་ལ་ཡིན་ན་ཡང་ཕྱི་མིག་བལྟས་པ་ཡིན་ན་1936་ནས་ཕལ་ཆེར་60་གྲངས་70་གྲངས་བར་དུ་ཡང་རྒྱལ་ཁབ་ཅིག་ཧྲིལ་ཧྲིལ་ཅིག་བསྡད་པ་མ་ཟད་ཡིན་ན་ཁ་ཆེའི་འདོད་པ་ལ་ཡ་ཅིག་ཐལ་འགྱུར་བསམ་བློ་དེ་ཚོ་ལ་ཡ་མ་ཁོ་ཚོས་ཅིག་ཚོད་འཛིན་བྱེད་ཡ་དང་དེང་དུས་ཀྱི་སློབ་སྦྱོང་བསླབ་ཡ་དེ་ཚོ་ཡང་དུས་ཚོད་ཡག་པོ་བྱུང་མ་མྱོང་བ་དེ་གི་རྒྱལ་ཁབ་ཅིག་རེད་མི་འདུག་བྱས་ཙང་དཀའ་ངལ་ཡོད་བཞིན་དུ་ཡང་གང་ལྟར་ཅིག་རེ་བ་མེད་པ་བྱས་མེད་པ་ཅིག་རྒྱལ་ཁབ་ཅིག་ཟེར་རེད། ལགས་སོ། ཨབ་གྷ་ནི་སི་ཐན་ནི་བོད་ཀྱི་ནུབ་ཕྱོགས་ཁྱིམ་མཚེས་པ་ཀི་སི་ཐན་གྱི་ནུབ་ཏུ་ཆགས་ཡོད་པ་དང་། ཡུལ་དེའི་འདི་ལོའི་རྒྱལ་ཡོངས་འོས་བསྡུའི་ནང་འོས་འཕང་མཁན་གཅིག་གིས་འོས་ཐེངས་འགའ་ཤས་འཕངས་པ་དང་། ཡང་འགའ་རེར་ལྐོག་རྔན་སྤྲད་པ་དང་། འགའ་རེར་འཇིགས་སྐུལ་བསླངས་པ་སོགས་ཀྱིས་འོས་བསྡུ་ཚུལ་ལྡན་དང་དྲང་བདེན་ངང་བྱུང་མེད་པའི་རྩོད་རྙོག་ཡོད་པ་རེད། གཤམ་ལ་བྱང་ཆུབ་སྒྲོལ་མ་ལགས་ཀྱིས་དོ་དགོང་གི་ཀུན་གླེང་བགྲོ་གླེང་གཙོ་སྐྱོང་གནང་གི་རེད།